live stream in Tibet. དཔལ་ལྡན་ཚོགས་གཙོ་མཆོག་ཐོག་མར་དེ་ལ་ཡང་ཞོགས་པའི་ཆ་ལ་ཡང་སྔ་དྲོ་བདེ་ལེགས་ཞུ་ཡ་དང་། ཡིན་ནའི་བོད་ཁ་བ་གངས་ཅན་ལྗོངས་ལ་དང་སྔོན་དུས་གནས་སྐབས་ན་བོད་རང་རང་བཙན་གཙང་མའི་རྒྱལ་ཁབ་ཞིག་དང་མི་ཡུལ་གྱི་ཞིང་ཁམས་འདྲ་བོ་རེད་དེ། ད་ད་ལྟའི་ཆ་ལ་དམྱལ་བ་མེ་ཡོམ་ཕེབས་པ་ལྟ་བུ་རྟ་རོ་དང་མི་རོ་གང་ཁྲག་གི་རྒྱ་མཚོ་འཁྱིལ་བསྡད་པའི་ལེ་བུ་ཞིག་རེད། ད་ལྟ་ཡང་རྒྱ་ནག་གུང་ཁྲན་ཏང་སྲིད་གཞུང་གི་གསང་བའི་སྦྱོར་རྩུབ་གཞུང་ཆུང་འབར་བ་རེད་དེ། ཤ་རུས་གཅིག་པའི་སྤུན་ཟླ་རྣམ་པས་རྒྱལ་ཞེན་དང་ལྷག་བསམ་ནི་གངས་རི་ལས་དཀར་བ་དང་། ཆོལ་ཁ་དང་ཆོས་ལུགས་ལ་ཁྱད་པར་མེད་པའི་གསུང་སྐད་འབྲུག་ལྟར་གྲགས་པ། ཞུམ་པ་མེད་པའི་སྙིང་སྟོབས་དང་སེམས་ཤུགས་གློག་ལྟར་འཁྱུག་པ། ཆོད་སེམས་ནི་མི་འགྱུར་བའི་རི་རྒྱལ་ལྷུན་པོ་བཞིན་གནས་བསྡད་ཡོད་པ་ཚང་མས་མཁྱེན་གསལ་དེ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་ཕ་ཤུལ་བུ་འཛིན་དེ་འདྲ་ག་ཚོད་བྱེད་དགོས་ཀྱི་ཡོད་ན། མ་འོངས་པའི་གི་སོན་རྩ་ན་གཞོན་ཤེས་ཡོན་ཅན་དེ་ཚོ་རེད་དྲན་གྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ཨ་ནི་ལས་ཁུངས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་པ་རྩ་ནས་ཨ་ནི་དཔལ་ལྡན་ཤེས་རིག་ཨ་ནི་བཀའ་བསྟན་ཕྱོགས་ལ་ཡང་ལས་དོན་བྱེད་ཕྱོགས་དང་འབྲེལ་ནས་ཨ་ནི་དོགས་འདྲི་ཨ་ནི་ཁག་ཅིག་ཞུ་ཡ་ཡོད། ཁ་སང་སྔོན་མ་ངས་གྲོས་ཚོགས་སྔོན་མའི་སྐབས་ལ་ཞུས་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་བྱ་བྱ་དེ་སླ་བོ་ཅིག་ཡོད་མ་རེད། མར་འགྲོ་ན་དམྱལ་བ་འགྲོ་ཡ་དང་ཡར་འགྲོ་ཡ་ཐར་བ་འགྲོ་ཡ་བྱ་བྱ་ཆགས་འདུག་རེད་ཞུས་རེད། དེ་དངོས་གནས་ལས་འབྲས་ངོ་མ་རེད་ཤག་དྲན་སོང་། སོ་སོ་སེམས་ཚོར་བྱུང་། དངོས་གནས་ཤེས་རིག་བཀའ་བློན་གྱིས་ལྷག་བསམ་རྣམ་དག་བྱས་ཡོད་པ་འདྲ་ཚོར་སོང་། ག་རེ་ཟེར་ན། ཤེས་རིག་བཀའ་བློན་གྱིས་ཡག་པོ་བྱས་ཡོད་པ་ལ་བརྟེན་ནས་ད་ལྟའི་ཆ་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཡིན་ན་སྐུ་གཟུགས་དང་ཞལ་རས་ཡག་རུ་འགྲོ་བ་དང་། གསུང་སྐད་ཡིན་ན་སྙན་རུ་འགྲོ་བ་དང་། སྣང་ར་ཡིན་ན་བཀྲ་རུ་འགྲོ་བ། དངོས་གནས་ཡག་པོ་འདུག་ད། མ་འོངས་པ་ཡིན་ན་མི་ཚེ་ལྷག་མ་དང་མི་ཚེ་དོན་ལྡན་དང་བྱ་བ་རླབས་ཆེན་དོན་དག་ཁ་ཤས་ཀྱིས་འགྲོ་ཐུབ་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད་ཟེར་ཞུ་ཡ་དེ། དོགས་འདྲི་དྲི་བ་ངོ་མ་དེ། དེ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་དགེ་རྒན་ཨ་ནི་ཚང་མ། ད་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དགེ་རྒན་ཡོད་ར། དེ་ཚང་མ་ནང་ལ་ཡ་ད་ལྟའི་སྐབས་ལ་ཆོད་གན་ག་ཚོད་ཡོད་རེད། གཏན་འཇགས་ཀྱི་དགེ་རྒན་ག་ཚོད་ཡོད་རེད་ཞུ་བ་གཅིག་ཡིན། དེ་ཡང་ཚང་མས་ཀྱི་མ་འོངས་པ་ཨ་ནི་ཅིག་དཔྱད་ཞིབ་བྱེད་ཡ་ལ་ཕན་ཐོགས་ཡོད་ས་རེད་དྲན་སོང་། དེ་ནང་བཞིན་གྱི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་སློབ་མ་སློབ་ཕྲུག་ད་ད་ལྟའི་ཆ་ལ་ཨ་ནི་གྲངས་ཀ་ག་ཚོད་ཡོད་རེད། དེ་ཡང་ཅིག་ཧ་གོ་བ་ཡིན་ན་མ་འོངས་པ་ང་རང་ཚོ་ཆ་ཚང་གི་འགན་འཁུར་སྟངས་དང་ཅིག་བསམ་བློ་བཏང་སྟངས་ལ་ཁྱད་པར་ཡོད་ས་དྲན་ནས་དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་དེ། ཕྱི་རྒྱལ་ཁག་ལ་ཡང་ད་གཞུང་འབྲེལ་མ་ཡིན་པའི་ཨ་རི་རེད། ཁེ་ན་ཌ་རེད། ཡུ་རོབ་རེད། ཨ་ནི་ཨོ་སི་ཀྲི་ལི་ཡ། འོ་དེ་འདྲའི་ནང་ལ་ཡ་མ་སྒོར་དང་དུ་ལེན་བྱས་ནས་རང་དོན་རང་གཅེས་བྱས་བྱས་ནས་ཨ་ནི་སློབ་གྲྭ་ཨ་ནི་གཟའ་མཇུག་སློབ་གྲྭ་ཤེས་ཡོན་སློབ་སྦྱོང་སྤྲད་བསྡད་ཀྱི་འདུག་བ། དེ་འདྲ་དཔེ་མང་པོ་ཡོད་རེད། དཔལ་ལྡན་ཤེས་རིག་བཀའ་བློན་གྱིས་ད་དེ་འདྲའི་གི་ནང་ནས་དཔེར་ན་ཨ་རི་ཡུ་རོབ་ཁེ་ན་ཌ་དེ་འདྲ་ཅིག་ནང་ལ་ཡང་ཅིག་ཡག་ཤོས་ལེགས་ཤོས་འཚམ་ཤོས་མ་འོངས་པ་ཁྲ་ལ་ཕྲན་བུ་བོད་ཀྱི་སེམས་པོ་ཅིག་གནས་སར་རྒྱུན་འཁྱོངས་ཀྱི་བྱེད་ས་སོང་ས་འདྲ་བོ་དེ་འདྲ་ཅིག་དམིགས་བསལ་ཅིག་དཔེ་མཚོན་འདྲ་བོ་ཅིག་གསུང་ཡ་ཡོད་པའི་གསུང་ཐུབ་ས་རེད་པས། དྲི་བ་ཞུ་ཡ་གཉིས་པ་དེ་ཡིན། ཨ་ནི་དྲི་བ་གསུམ་པ་དེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དངོས་གནས་ཀྱི་འོས་ཤིང་འཚམ་པ། སྤྱིར་བཏང་ངས་བཀའ་བློན་གཞན་པ་དེ་ཚོ་འོས་ཤིང་འཚམ་པ་མི་འདུག་ཞུས་མེད་ད། དཔལ་ལྡན་ཤེས་རིག་བཀའ་བློན་དེ་དངོས་གནས་ཀྱི་མི་ཚེ་གི་བརྒྱུད་རིམ་ནང་ལ་སློབ་སྦྱོང་ཁོ་ན་གི་ཐོག་ནས་བརྒྱུད་རིམ་སླེབས་པ་ཡིན། དེ་འདྲའི་ཅིག་གི་དཔལ་ལྡན་ཤེས་རིག་བཀའ་བློན་ཞབས་བཀྱག་ཐོག་ལ་ཕེབས་ཐུབ་ཡ་དེ་དཔེ་ཡག་པོ་རེད། དེ་ཡིན་ཙང་ནས་ད་སྔོན་མ་ཕྱི་ལོགས་ལ་ཡོད་པའི་སྐབས་ལ་དཔལ་ལྡན་ཤེས་རིག་བཀའ་བློན་གྱི་དགོངས་ཚུལ་མང་པོ་ཡོད་རྒྱུ་རེད། དགོངས་ཚུལ་མང་པོ་བསྟན་མྱོང་ཡོད་རྒྱུ་རེད། ཡི་གེ་ཕུལ་ཡོད་རྒྱུ་རེད། ཕལ་ཆེར་ཤེས་རིག་ལས་ཁུངས་གཅིག་འགྲིག་གི་མི་གཉིས་འགྲིག་གི་མི་འདུག་ཁ་ཆག་སྣ་རེད་བཟོ་འདྲ་བོ་ར། ད་དཔལ་ལྡན་ཤེས་རིག་བཀའ་བློན་དངོས་སུ་དེའི་ཐོག་ལ་ཕེབས་ཚར་བའི་རྗེས་ལ། དེ་ནས་རྟ་ཞོན་མཁན་ལྟད་མོ་ལྟ་མཁན་གཉིས་ལ་ཁྱད་པར་འདྲ་བོ་ག་ཚོད་འདུག་དེ་ག་ནང་བཞིན་གྱི་སྔོན་མ་གི་སེམས་ནང་ལ་ཡོད་བསྡད་པའི་གི་ཤེས་རིག་བཀའ་བློན་གྱི་ལས་ཁུངས་ནང་ལ་དངོས་སུ་ཡར་སླེབས་པའི་སྐབས་ལ་དམིགས་བསལ་འགྱུར་བ་འདྲ་བོ་ག་རེ་ཡར་རྒྱས་ཕུན་སུམ་ཚོགས་པ་འདྲ་བོ་ག་རེ་བཏང་ཐུབ་སོང་། ག་རེ་བཏང་ཐུབ་མ་སོང་། ཞན་ཆ་འདྲ་བོ་བཏང་ཆ་འདྲ་བོ་ག་རེ་བྱུང་སོང་། འདོད་བློ་ཚིམ་པ་འདྲ་བོ་ཆགས་སོང་ཆགས་མ་སོང་ཞུ་ཡ་དེ་ཡིན། དེ་ནས་དྲི་བ་བཞི་པ། དྲི་བ་བཞི་པ་དེ། ད་དྲི་བ་དེ། ད་སྤྱི་བཏང་རེད། ད་མ་འོངས་པའང་ན་གཞོན་ཚོ་དང་མ་འོངས་པ་འགོ་ཁྲིད་ཚོ་ཕེབས་ཡ་ཚོ་དེ་འདྲའི་གོང་གསོལ་ནས་གཏོང་ཡང་ཆེད་དུ་ལ་མ་གཏོགས་དཔལ་ལྡན་ཤེས་རིག་བཀའ་བློན་ལ་ཐད་ཀར་འོང་ཅིག་ཟུར་ཟ་འདྲ་བོ་གང་ཡང་མི་འདུག་དངོས་གནས་མེད། དེ་འོང་ཅིག་དགོངས་པ་བཞེས་སྟངས་མ་ནོར་བ་བྱེད་རོགས་གནང་ཞུ། ག་རེ་ཟེར་ན་དཔལ་ལྡན་ཤེས་རིག་བཀའ་བློན་ཤེས་རིག་ལས་ཁུངས་ལ་ཡང་ཕེབས་འོང་དུས་སྐབས་ལ་བོད་ཀྱི་ཐ་སྙད་རེད། བོད་སྐད་རེད། དེ་འདྲའི་མ་གནང་བ་འདྲ་བོ། ཨ་ནི་དཀའ་ངལ་འདྲ་འོ་བརྒྱལ་འདྲ་བོ་གང་བྱུང་སོང་བྱུང་མ་སོང་ཞུ་ཡ་དེ་ཡིན། ཨ་ནི་མཐའ་མ་དེ་ལ་ང་འབོད་སྐུལ་ཞུ་ཡ་གི་འདོད་པ་བྱུང་། ད་ངས་ཁོང་གསུངས་པ་ནང་བཞིན་དཔལ་ལྡན་ཤེས་རིག་བཀའ་བློན་གྱིས། ད་ལྟ་ང་ཚོ་གཟའ་ལྷག་པར་དེ་འདྲ་ཡིན་ན་རེད། ཨ་ནི་དམིགས་བསལ་གྱི་ཚེས་བཟང་དུས་བཟང་དེ་འདྲ་ཡིན་ན་རེད། སློབ་གྲྭ་ནང་ཡིན་ན་རེད། སྤྱི་ཚོགས་ནང་ཡིན་ན་རེད། འཕྲོད་བསྟེན་ཁང་ཡིན་ན་རེད། སྨན་ཁང་ད་ག་རེ་ཡིན་ན་སྨན་རྩིས་ཁང་དེ་འདྲའི་ནང་ལ་ཡ། བུ་མོ་དེ་ཚོ་ག་དུས་ཡིན་ན་དངོས་གནས་ཀྱི་ཕྱུ་པ་ཡག་པོ་གྱོན་གྱི་འདུག་མགོ་ལུས་པགས་མ་དྲུག་ཆ་ཚང་པོ་འདྲ་བོ་ཡག་པོ་གྱོན་ཡོང་འདུག་བུ་དེ་ཚོ་གི་སྟོད་ཐུང་དེ་བོད་བཟོ་ཅིག་གྱོན་ནས་སྨད་ཐུང་དེ་འཕྲོག་སོང་ཡིན་ན་བརླག་སོང་ཡིན་ན་དྲན་པ་བརྗེད་ནས་ཟེར་བ་འདྲ་བོ་ཅིག་ཨ་ནི་རང་མགོ་ལུས་རྐྱང་འདྲ་བོ་འདུག་དེ་ཡང་མ་འོངས་པ་སློབ་གྲྭ་གཙོ་བྱས་པའི་གི་དེ་འདྲ་ལྷན་ཁང་ཁག་ལ་དངོས་གནས་བུ་བུ་མོ་གཉིས་ཀ་ག་དུས་གྱོན་དགོས་ཀྱི་ཡོད་ན། ཨ་ནི་ཕྱུ་པ་དང་འོག་འཇུག་དེ་ཆ་ཚང་གི་གྱོན་ཐུབ་ན་ཆ་མཉམ་འདྲ་ཅིག་ཡག་པོ་འདུག་མ་གཏོགས་གི་བུ་མོ་གི་གཅིག་པོ་གྱོན་བསྡད་ན་ཧང་། བུ་དེ་ཚོ་མ་གྱོན་པ་ན་ཕྱི་རྒྱལ་མི་གཅིག་གིས་གཅིག་གསུང་ཚུལ་འདྲ་བསམ་ན་ཁྱད་མཚར་ཡོད་ར། བུ་མོ་སྐོར་ལ་ཤེས་ལྡན་མང་པོ་དང་དེ་འདྲའི་ཐོག་ལ་དགོངས་པ་བཞེས་ཏོག་ཙམ་ཚོར་བ་འདྲ་སླེབས་ནས་དེའི་ཐོག་ལ་གཟབ་གཟབ་བྱས་ན་ཡག་པོ་འདུག་འོ་དེ་ཞུ་ཡ་ཡིན། དེ་འབོད་སྐུལ་རང་ཡིན། བཀུར་འོས་སྤྱི་འཐུས་གཅིག་གིས། ད་དེ་རིང་ཤེས་རིག་ལ་བསྔགས་བརྗོད་བྱས་པ་དེ་ང་དེ་ལྷོད་དེ་ཐོག་ད་ལྟ་བར་དུ་བསྔགས་བརྗོད་བྱས་པ་དྲན་ཡ་མི་འདུག་དེ་རིང་ང་ལ་ཡ་དྲི་བ་གཅིག་གཉིས་གསུམ་བཞི་བཏང་མ་སོང་། 2025ལས་བསྡོམས་ཀྱི་སྐབས་ལ་བཀུར་འོས་སྤྱི་འཐུས་དངོས་གནས། དགེ་བཤེས་ཡིན་ན་ད་ག་རེ་དགེ་སློང་ཡིན་ན་ག་རེ་ལབ་ཞུ་དགོས་ན། ཚོར་བ་ཆེན་པོའི་ངང་ནས་ག་རེ་གསུངས་སོང་། ཁྱེད་ཚོ་ངས་ཐུགས་དྲན་གསོས་ཀྱི་མེད་ན་ངས་དྲན་གསོ་བཏང་དགོས། ཤེས་རིག་བཀའ་བློན་ལོ་ན་ཆེ་ལ་བསམ་ཤེས་བྱས་ནས་ངས་དྲི་བ་གཅིག་ལས་བཏང་མེད་གསུངས་སོང་། དེ་རིང་གསུམ་བཞི་བཏང་སོང་། ང་གཞོན་དུ་ཕྱིན་ཡིན་ཟེར་བ། འཛམ་བུ་གླིང་མི་བར་ལོ་ནས་ལོ་རྒན་འགྲོ་གི་རེད། ཤེས་རིག་བཀའ་བློན་དེ་གཞོན་དུ་གཞོན་དུ་འགྲོ་གི་རེད། བསྔགས་བརྗོད་བྱས་པ་དེར་ཐུགས་རྗེ་ཆེ། དགེ་རྒན་ཆོས་རྒྱལ་ན་ནིང་གི་ཞུས་ཚར་ཡིན། ན་ནིང་2025སྤྱི་ཟླ་5པའི་ནང་ལ་81གཏན་འཇགས་བཟོས། ཆ་རྐྱེན་མ་ཚང་བའི་དུས་སུ་དགེ་རྒན་ཚད་ལྡན་དུ་མྱངས་ཡོད། ད་ནང་བཞིན་ད་ལོ་ཁྱབ་བསྒྲགས་བཏང་ཚར་བ་རེད། ད་ལོ་2026ཁྱབ་བསྒྲགས་བཏང་ནས་2026གི་སྤྱི་ཟླ་5པའི་ནང་ཚུད་ཡང་གཏན་འཇགས་བཟོས། གཏན་འཇགས་བཟོ་ཡ་དེ་དངོས་གནས་དྲང་གནས་རྒྱ་གར་གཞུང་གི་མི་ནི་སི་ཊི་རི་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་ཐབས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 ་བྱས་ནས་མཐའ་མ་ཡིག་ཐོག་དང་ངག་ཐོག་སྤེལ་ནས་གཞི་ནས་ཐུབ་ཀ་མི་འདུག་སྔོན་མ་གི་མི་ཚང་མ་རྒས་ཡོལ་ཕྱིན་ཚར། སྔོན་མ་མི་ཚང་མ་གནས་སྤོས་ཕྱིན། གསར་པ་གསར་རྐྱང་། ཤེས་རིག་དྲུང་ཆེ་ཐེངས་མ་གཉིས་བཅར་ནས་མཐའ་མ་དེ་ཡིག་ཐོག་རང་ལེན་ཐུབ། ད་མ་འོངས་པ་སུ་འདྲ་ཅིག་ཕེབས་ན་ཤེས་རིག་ལ་དབང་ཆ་ཆ་ཚང་ཡོད་བསྟན་ཡག་དེ་ཡིན། གཟའ་མཇུག་སློབ་གྲྭ་ཡག་ཤོས་དེ། ད་ང་པ་རི་སི། བྷ་ར་ཟིལ། འཇར་མ་ནི། ཁོ་རང་ཚོ་གཟའ་མཇུག་བོད་ཀྱི་སྐད་ཡིག་དང་རིག་གཞུང་ཚོགས་པ་བཅར། གཞན་པ་ང་ཨོ་སི་ཀྲེ་ལི་ཡར་བཅར་ཐུབ་ཡོད་མ་རེད། ཨ་རི་ནང་ཐེངས་མ་གཉིས་འདི་གནང་སོང་སྟེ་བཅར་ཐུབ་མ་སོང་། སྒྲ་བརྙན་ཐོག་ནས་སྐད་བཤད་རེད་བ། ད་ཁྱེད་སུ་རེད་ཅིག་གསུངས་སོང་ལ། སྲིད་ཚབ་མང་པོ་གནང་སོང་། ད་དུང་ལན་རྒྱབ་ཡ་དེ། འགའ་ཤས་ང་ལ་ཆེད་ལས་རྒྱབ་པ་དང་ཁྱེད་རང་བོད་མི་སྒྲིག་འཛུགས་ཀྱི་ཝོ་ཆི་མེན་རེད་ཤག་ག་དུས་ཡིན་ནའང་སྲིད་ཚབ་ད་ག་ཝོ་ཆི་མེན་ཡིན་ནའང་ག་རེ་ཡིན་ནའང་ང་འགན་འཁྲི་བ་དེ་ངས་ཏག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 ་བྱས་ཞེས་ཞུ་ཡ་ཡིན། གཟའ་མཇུག་སློབ་ཨ་རི། སུའུ་ཙི་ལན། ཨོ་སི་ཁྲེ་ལི་ཡ། སྦེལ་ཇམ་ཚང་མ་ལོ་གསར་ཕེབས་ཡོད་རེད། ལོ་གསར་ཕེབས་པའི་སྐབས་ཁ་སང་ངས་ཁྱེད་ཉི་མའི་ཞུ་ཡིན་བསམ། ལོ་གསར་ཕེབས་པའི་སྐབས་ལ་བོད་མི་སྒྲིག་འཛུགས་ངོ་སྤྲོད་དང་ཤེས་རིག་ལ་ཕེབས་སྐད་ཆ་བཤད་པའི་སྐབས་ལ་ཨ་ནི་མཚམས་རེ་ཐེངས་གཅིག་བཀའ་ཤག་གི་ཚོགས་ཁང་ནང་ལ་ཐུག་ནས་བཤད་པ་ཡིན། འགའ་ཤས་ཁྲིད་ཕེབས་མཁན་གྱི་འགོ་ཁྲིད་དེ་གས་བོད་སྐད་ཨིན་ཇི་རྒྱག་དགོས་རེད་མ་གཏོགས་བོད་སྐད་རྒྱབ་ན་ཁོ་ཚོ་མགོ་ཚོས་མ་རེད། ངས་འདི་ཞུ་ཡིན། ལབ་དོན་དེ་ཧ་ལས་ན་ཡིན་པས། ཨ་ནི་ངས་ཨིན་ཇི་ཐེབས་ཆག་དེ་བརྒྱབ་ཡིན། རྒྱབ་ཀྱི་རྒྱབ་ཀྱི་ང་ཚོ་ཁོ་ཚོ་ད་སློབ་གྲྭའི་དགེ་རྒན་ཚོ་ཚོགས་གཏམ་བཏང་ན་ཉག་ས་ཡོད་མ་རེད་པ། རེད་པ། ཚོགས་གཏམ་བཏང་། ངས་ཁྱོད་ཚོ་བོད་པ་བོད་སྐད་མ་ཤེས་རྒྱབ་མ་ཐུབ། ད་བོད་ཡིག་མཁས་པ་དེ་ཆགས་མ་ཐུབ་ན་བོད་སྐད་དེ་ཚོ་ག་ཅིག་རྒྱབ་ཐུབ་མེད། ངས་ཁོ་ཚོ་ལུང་བསྟན་པའི་སྐབས་ལ། ང་ཤེས་ཀྱི་ཡོད། ང་ཤེས་ཀྱི་ཡོད་ལབ་ངས་ཕྱག་བརྐྱངས་ཡོང་ངས་ཁྱེད་ཚོ་སྐུ་ངལ་འཕྲད་སོང་ང་ཕྱག་བརྐྱངས་བརྐྱངས་བསྐུམ་བསྐུམ་བརྐྱངས་ཁོ་ཚོས་ཕྱག་བརྐྱངས་སོང་། དེ་བྱས་ཏེ་ཁ་ཤས་ཤིག་མ་གཏོགས་ཚང་མ་བོད་སྐད་རྒྱག་ཐུབ་ཀྱི་ཡོད་ས། ངའི་འགོ་ཁྲིད་དེ་ལ་ང་མགོ་སྐོར་ག་ཅིག་བཏང་ཡིན་ལབ་ཡིན་པས། ཨིན་ཇི་ནང་བརྒྱབ་ན་ཡག་གོ་རྟོགས་ཡོང་གི་རེད་བསམ་སོང་ས། ད་ངའི་མཐོང་བ་སྐྱེས་ནས་ཡག་ཤོས་ད་ལྟ་བས་སུའུ་ཙི་ལན་ཨོ་སི་ཁྲེ་ལི་ཡ་ཨ་རི་ཁེ་ན་ཌ་ང་བཅར་ཡོད་མ་རེད་པ། སྒྲ་བརྙན་མ་གཏོགས། ཤེས་རིག་ལས་ཁུངས་ལ་ཕེབས་མཁན་སྐྱེས་ནས་ཡག་ཤོས་ངས་ག་མཐོང་སོང་། སྦེལ་ཇམ། སློབ་ཕྲུག་500་ཙམ་བྱུང་། ང་ཕ་གིར་བཅར་བ་རེད་པ། ཁོང་ཚོ་གི་རྩོམ་རྒྱག་པ་དེ་བལྟས་པ་ཡིན། ཁོང་ཚོ་གི་རིག་གཞུང་འཁྲབ་སྟོན་བལྟས་པ་རེད། འདིར་ཕེབས་པའི་སྐབས་ལ་བོད་སྐད་དེ་འདྲའི་ཡག་པོ་རྒྱག་ཐུབ་ཚེ། གང་ཡིན་ཟེར་ན་ཁོ་རང་ཚོ་ཁྲིད་ཡོང་མཁན་རྒན་ལགས་གསུམ་བཞི་དེ་ག་གནང་ཤག་འཇིགས་མེད་ལགས་དང་ཁོ་རང་ཚོ་ཡོད་རེད་གནང་ཤག་ལྷན་ཁང་ཁྲིད། ལྷན་ཁང་གཉིས་གསུམ་ཁྲིད་ཚར་སོང་ན་ཆུ་ཚོད་5་པའི་རྗེས་ལ་བགྲོ་གླེང་། ཚང་མ་གིས་ག་རེ་མཐོང་སོང་ག་རེ་བྱས་སོང་ཚོར་བ་ག་ཚོད་བགྲོ་གླེང་། ཆུ་ཚོད་གཉིས་གསུམ་བགྲོ་གླེང་བྱས། ཡང་སང་ཉིན་སྨན་རྩིས་ཁང་འགྲོ་བ། ཡང་ཁོ་ཚོ་འདི་ཉི་མ་དེ་རྗེས་ལ་བགྲོ་གླེང་། དངོས་གནས་དྲང་གནས་ཚང་མས་འདི་འདྲའི་གནང་བ་འདྲ་བྱས་ན་དཔེ་ཡག་པོ་ཡོང་ས་རེད་བསམ་དྲན་གྱི་འདུག་ངས་བལྟས་པའི་སྐབས་ལ་ད་གཟའ་མཇུག་སློབ་གྲྭ། བོད་ཀྱི་སྐད་རིགས་དང་རིག་གཞུང་སློབ་གྲྭ་ཚང་གཞན་པ་དུ་ཐུགས་ཕམ་ཡ་ཡོད་མ་རེད། ང་རང་མཐོང་བ་དེ་ཁ་རི་ཁ་ཐུག་ཞུ་བ་འདྲ་བྱས་ན་སྦེལ་ཇམ་རེད་ཞུ་གི་རེད་བ། ད་འདི་གསུངས་སོང་། སེམས་གསོ་སློབ་ཕྲུག་ལ་སེམས་གསོ་དགོས་རེད་གསུངས་སོང་བཀའ་སློབ། ཡིན་དེ་ཡིན། ཤེས་རིག་ལས་ཁུངས་ཀྱིས་གང་ཐུབ་ཐུབ་བྱེད་དགོས་རེད། ཨ་ནི་ང་ཚོ་དཔེར་ཆ་བཞག་ན་ཤེས་ཡོན་ཚན་པ་གིས་2021་ནས་2026་ད་ལྟ་བར་དུ་དགེ་རྒན་3229་ལ་ཨ་ནི་ཟབ་སྦྱོང་དང་སློབ་ཁྲིད་བྱས་ཤག་སློབ་ཕྲུག་3780་ལ་འཚོ་བ་སྤེལ་ཤག་སློབ་ཁྲིད་བྱས་ཤག་ཟབ་ཁྲིད་བྱས་ཤག་ཕ་མ་3307་ལ་ཨ་ནི་ཟབ་སྦྱོང་ཕུལ་ཤག་ད་སྤྱི་ཡོངས་ནས་ཕ་མ་དགེ་རྒན་སློབ་ཕྲུག་ཤེས་རིག་ལས་ཁུངས་ཀྱི་ཏག་ཏག་བྱས་ནས་ཚན་པ་ཁོ་ན་ཚོའི་སྐུ་ལས་དཔེ་སྐྱོན་བསྡད་ཡོད་རེད། ཁ་སང་དེ་ངས་ཞུ་བཞིན་འགྲིག་གི་ཡོད་ཀྱི་རེད། བསྟོད་མ་ཤེས་བསྟོད་པ་ལས་སྨད་མ་ཤེས་སྨད་པ་ལས་ངས་ཅི་2022་ཞུ་ཡིན་པ། ཤེས་རིག་བཀའ་བློན་དེ་མར་བརྡབས་རེད། ད་ཤེས་རིག་བཀའ་བློན་དེ་ད་རྡོ་རྡོ་རྐྱང་ལ་གང་ག་ཡིན་མ་རེད། ཡིན་ན་ཡང་ཤེས་རིག་ལས་ཁུངས་དྲུང་ཆེ་ནས་བྱས་ནས་ཚང་མ་གིས་ཤེས་རིག་ལས་ཁུངས་བྱས་རྗེས་དེ་ཁོང་གིས་གསུངས་སོང་ལ། ཁོང་ཚོས་འཇོན་པ་རེད། ཁོང་ཚོ་དངོས་གནས་དྲང་གནས་ང་ནི་སྙིང་དེ་ནས་དགའ་བྱས་ཤག་དངོས་གནས་དྲང་གནས་ཁོང་ཚོའི་སྐུ་ལས་སྐྱོན་གྱི་ཡོད་རེད། ཤེས་རིག་ལས་ཁུངས་ཞོགས་ཀས་ཆུ་ཚོད་9་པ་ཏག་ཏག་ཕེབས་ཡོད་རེད། དྲུང་ཆེ་གཅིག་ལ་ཕེབས་ན་དྲུང་ཆེ་ང་ལ་སྐད་ཆ་དྲིས་རེད། ང་གཅིག་ལ་ཕེབས་བཅར་དགོས་ཀྱི་ན་ད་ཕེབས་དགོས་ནི་མ་གཏོགས་བཅར་དགོས་ཀྱི་ན་ངས་དྲུང་ཆེ་ལ་ང་དེར་འགྲོ་གི་ཡོད། ཚན་པ་ནང་ལ་ཡོད་པ་དཔེ་ཆ་དང་སིའི་ཤེས་ཡོན་ཀློག་དེབ། ཀློག་དེབ་བྱེད། ཨ་ནི་དགོས་ངེས་ཀྱི་ཚན་པ་ལ་མི་12་ཡོད་རེད། དེ་ཚན་པ་འགན་འཛིན་ལ་དགོངས་པ་ཞུས་ནས་སྐར་མ་10་15་འགྲོ་དགོས་ན། སྨན་ཁང་འགྲོ་དགོས་ཡ་དེ་ལ་དགོངས་པ་ཞུས་ནས་འགྲོ་དགོས་རེད་མ་གཏོགས་སུ་གཅིག་འཁྱམས་བསྡད་ཡག་གི་ལས་ཁུངས་ཀྱི་དུས་ཚོད་ལ་ཤེས་རིག་ལས་ཁུངས་ཀྱི་ལས་བྱེད་འཁྱམས་པ་ཁྱེད་ཚོ་གཟིགས་པ་འདྲ་ཅན་ང་ལ་གསུངས་ཨ། ཚན་པ་དུ་ཕེབས་དགོས་ན་དྲུང་འཕར་ཡིན་ན་དྲུང་ཆེ་ལ་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས། ཨ་ནི་ཆུ་ཚོད་9་པ་ཏག་ཏག་ཕེབས་དགོས་རེད། ལས་བྱེད་མང་པོ་ཆུ་ཚོད་7་པ་8་པ་དེ་འདྲ་ལས་དེ་ལས་ཀ་མ་ཚར། ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ལས་བྱེད་ལ་བསྔགས་བརྗོད་བྱེད་པ་དེ་ང་ཤེས་རིག་གི་འགན་འཁུར་མཁན་ཡིན་པའི་ཆ་ནས་ཐུགས་རྗེ་ཆེ། བཀའ་ལན་འཕོ་འགྱུར་འགྲོ་གི་རེད། ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁོང་ཚོ་ཡག་པོ་ཡིན་ན་རྨང་གཞི་དེ་ཁོང་ཚོ་རེད་པ། བཀའ་ལན་དེ་ཡོད་རེད་འགྲོ་གི་རེད། ཡོད་རེད་འགྲོ་གི་རེད། ཁྱད་པར་ཞེ་དྲག་མི་འདུག་ཨ། དེ་ཡིན་ཙང་ཁ་སང་སྔོན་མ་བསྔགས་བརྗོད་བྱེད་མཁན་ལ་ཐུགས་རྗེ་ཆེ་ ཞུ་ཡ་ཡིན། ད་མཐའ་མ་དེ། ད་ཤེས་རིག་བཀའ་བློན་དེ་ཐོག་མར་འབོད་སྐུལ་རྒྱབ་སྟངས་དང་དཀའ་ངལ་མང་པོ་ཡོད་པ་གསུངས་སོང་། དེ་བདེན་པ་བདེན་རྐྱང་རེད། བོད་སློབ་འཛིན་ཚོགས་ནང་ཧིན་དི་ཆ་འཇོག་དེ་བརྒྱབ། ཨིན་ཇི་ཆ་འཇོག་བརྒྱབ། ཀ་ན་ཌ་ཆ་འཇོག་བརྒྱབ། ཁུངས་འཁྱོལ་རེད། ལོ་གསུམ་གསུམ་སྟེང་། བོད་ཡིག་ད་ང་སྦྱང་ཡག་རག་ཡོད་མ་རེད་པ། ད་ང་གང་བྱུང་རེད། སྦྱང་ཡག་མ་རག་ན་ཨ་ནི་དགོངས་པ་བཞེས་དགོས་མ་རེད། ཡིན་ན་ཡང་ཤེས་རིག་ལས་ཁུངས་ལ་སླེབས་ནས་བསམ་ཚུལ་གསུངས་ལབ་གསུངས་སོང་ང་། ཤེས་རིག་ལས་ཁུངས་སླེབས་ནས་ངས་ག་ཚོད་ཕན་ཐོགས་ཡོད་མེད་ཁོ་རང་ཚོ་མཁྱེན། ང་ལོ་70་བརྒལ་ཚར་ངེས་རེད། བོད་ཡིག་ཀློག་ཡག་དང་འབྲི་ཡག་དང་ཐ་སྙད་གཅིག་སྦྱངས་གཅིག་སྦྱངས། སྦྱངས་སྦྱངས་སྦྱངས་བྱས་ནས་ད་ལྟ་ཏོག་ཙམ་ཡར་རྒྱས་ཕྱིན་ཤག་ལག་འཁྱེར་གནང་སོང་ཨ། བཀའ་དྲིན་ཆེ། དངོས་གནས་སྦྱངས། ཐ་སྙད་མ་ཤེས་ན་ང་ཚོ་ཐ་སྙད་ཚན་པ་གི་འགན་འཛིན་དེ་ག་དུས་ཡིན་ན་ང་སྐད་ཆ་ག་པར་བཤད་ན་ཁོ་རང་ཕྱིན། ནོར་སྐྱོན་ཚང་མ་རྟགས་བརྒྱབ། རྗེས་ལ་ང་ཚོ་འདི་ནོར་སོང་འདི་ནོར་སོང་འདི་ནོར་སོང་ཡང་། ཉི་མ་ངས་དཔེ་མཚོན་ཅིག་སེམས་ཁམས་རིག་པ་འཁྲུགས་ནས་ལབ་བསྡད་ཤག་ས་ར་ལ། ཁོང་ཕེབས་ནས་སེམས་ཁམས་རིག་པ་འཁྲུགས་ནས་མ་ལབ། སེམས་ཁམས་འཁྲུགས་ནས་ལབ་སོང་། ཨོ་ཡིན་ཏེ་ད་ངས་གཞུག་མ་དེ་ལབ་དགོས་ལབ། དངོས་གནས་དྲང་གནས་ཧ་ལས་པ། ཁོ་རང་ཚོ་ད་ཤེས་རིག་ལས་ཁུངས་ལ་མཁས་དབང་མ་དང་མཁས་པ། བོད་ཡིག་མཁས་པ་ཨིན་ཇི་མཁས་པ་ཁེངས་ཏེ་ང་ཡང་སློབ་ཕྲུག་ཡག་པོ་ཞིག་བྱས་ཡིན་གྱི་རེད་པ། ངས་ཧུར་ཐག་འབད་ཐག་སྦྱངས་ནས་ད་ལྟ་དགོས་པའི་གི་ཡར་རྒྱས་ཕྱིན་ས་གསུངས་སོང་། ཐུགས་རྗེ་ཆེ། ང་ནི་ཤེས་རིག་ལས་ཁུངས་ལ་དཔེ་སྐྱིད་པོ་བྱུང་། ད་རྫོགས་འགྲོ་གི་རེད་པ། དཔེ་སྐྱིད་པོ་བྱུང་། ཚང་མས་གྲོས་བསྡུར་བྱས། ཕར་བཤད་ཚུར་བཤད་འགྲེལ་བཤད་རྒྱག་ང་ཚོ་ག་ཅི་ག་ཁ་ལ་ཉན་པ་ཞིག་འདུག་སློབ་སྦྱོང་ཡག་ག་ཞིག་འདུག་སྡིངས་ཆ་འདིའི་སྒང་ནས་ཐུགས་རྗེ་ཆེ་ཞུ་ནས་འགྲོ་ཡ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དྲི་བ་ལྷག་སོང་ན་ཁ་ཐུག་གསུངས་དང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཁ་ཞེ་གཉིས་མེད་ཀྱི་གོང་དུ་དཔལ་ལྡན་ཤེས་རིག་བཀའ་བློན་ལ་བསྔགས་བརྗོད་ཞུ་ཡ་དེ་དངོས་གནས་འགྱོད་པ་མེད་པའི་ཞུ་གོ་ཆོད་འདུག་བསམ་བསམ་འདྲ་བོ་ཅིག་གང་ཅིའི་ཐོག་ལ་དཔེ་མི་སྲིད་ཡག་པོ་ཆགས་ཤག་དེ་ནས་ངས་ད་གིན་བཀའ་འདྲི་ཞུ་ཡ་གསལ་བོ་མ་བྱུང་བ་དེ་དེ་རེད་ལ། ད་ལྟ་དེ་ཤེས་རིག་ཁྱབ་ཁོངས་ནས་ཡོད་པའི་གི་སློབ་གྲྭ་ཚང་མ་གི་ནང་ལ་སློབ་མ་གྲངས་ག་ཚོད་ཡོད་རེད། དེ་ཅིག་གསུང་ཐུབ་ནའང་དེ་ཡང་ང་ཚོའི་ཚོགས་མི་གི་མ་འོངས་པ་དེ་འདྲ་ཅིག་བསམ་བློ་གཏོང་ཕྱོགས་ལ་ཕན་ཐོགས་འདུག་ཞུ་ཡ་གཅིག་རེད། སློབ་མ་གྲངས་ག་ཚོད་ཡོད་པ། ད་གིན་ད་དེ་ད་ཞུ་མ་ཞུ། ད་ཡར་ལངས་ཚར་ཞུ་ཆོག་ར་ཡ། ད་ལྟ་དྲི་བ་གསུམ་པའི་ནང་གི་གནད་འགག་སྙིང་པོ་འདྲ་བོ་དེ་དེ་རེད་ལ། དཔལ་ལྡན་ཤེས་རིག་བཀའ་བློན་ངོས་ནས་བརྒྱུད་རིམ་མང་པོ་དེ་འདྲ་ཡར་ཕེབས་ཡོང་དུས་སྐབས་ལ་སྔོན་མ་དགོངས་ཚུལ་གསུང་ཚུལ་ཤེས་རིག་ལས་ཁུངས་མང་པོ་བྱུང་ཡོད་རྒྱུ་རེད། དེ་ཡིན་ཙང་ནས་ནི་ལྟ་ཞིབ་མཁན་དང་ལྟད་མོ་ལྟ་མཁན་གཉིས་བར་ལམ་ལ་ཁྱད་པར་འདྲ་ག་ཚོད་འདུག་ཞུས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་ལྟ་སྔོན་ལ་ངས་འདི་ལན་རྒྱབ་བཞིན་ལས་བསྡད་པ་དེ་སམ་བྷོ་ཊ་ལ་ཆོད་གན་ད་ལྟ་414་འདུག་གཏན་འཇགས་298། སམ་བྷོ་ཊ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ལས་མང་བ་804་ཡོད་རེད། དཔེ་རྒྱ་ཆེན་པོ་ཡོད་རེད། དེ་རྒྱ་ཆེ་ཤོས་ཡིན་ན་ལབ་ན་མ་འགྲིག་ཡ་མེད། ཕྱི་ལོ་2023་24་བར་ས་རཱ་མཐོ་སློབ་ཏུ་དགེ་རྒན་འོས་སྦྱོང་གོ་སྒྲིག་བྱས་པ་དང་མ་འོངས་པར་དགོས་མཁོ་གཞིར་བཟུང་དགེ་རྒན་འོས་སྦྱོང་གི་གོ་སྒྲིག་བྱ་རྒྱུ་ཡིན། ད་བར་གོ་སྒྲིག་གནང་རོགས་ཞེས་ཟེར་མཁན་མ་བྱུང་ས་ད་འདི་བྱས། ཁྱོན་ཡོངས་ནས་ལས་བསྡོམས་སྙིང་བསྡུས་དེ་ལ་ཡོད་ཙང་ཕྱི་ཟླ་དགུ་པའི་2025། ལས་བྱེད་1999་ཡས་ཞུ་ཡས། སློབ་ཕྲུག་13000་ཙམ་ཙམ་ཞུ། ཚང་མ་ལས་བསྡོམས་ནང་ཡོད་རེད། ལས་བསྡོམས་ཀློག་གནང་དང་ཨ་ནི་ཚང་མ་མཁྱེན་གྱི་རེད་ཞུ། ཀློག་གནང་གི་མི་འདུག་ཨ། སློབ་ཕྲུག་གྲངས་14000་ལྷག་ཙམ་ཡོད་ས། སམ་བྷོ་ཊ་རང་ལ་སློབ་མ་5280། གྲངས་ཚད་དེ་ཏག་ཏག་ཏག་ཞུ་ཡས་ལ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངའི་དྲི་བ་དང་པོ་དེ་ལན་རག་མ་སོང་། དེ་འདྲ་བར་དུ་བྱིས་སྒྲུང་ཁྱོན་བསྡོམས་ཀྱི་པར་སྐྲུན་བྱས་པ་ག་ཚད་ཡོད་དང་། ཨ་ནི་རབ་བྱུང་ན་ཨ་ནི་འཛིན་གྲྭ་རིམ་པའི་གི་ཐོག་ནས་གྲངས་ཚད་དེ་བྱུང་ན་ཡག་པོ་འདུག་སྤྱི་འཐུས་མཁན་པོ་ཀ་ར་དངོས་གྲུབ་བསོད་ནམས་ལགས་རྗེས་ལ་བཀའ་ལན་ཕེབས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་རྩིས་འགོ་དང་འབྲེལ་བའི་ཐོག་ནས་དྲི་བ་གཅིག་གཉིས་དང་ཁ་ཤས་ཤིག་ཡོད། ད་ངེད་ཀྱི་ཆོས་རིག་ལ་འཇིག་རྟེན་ང་རང་གི་ད་ཆོས་རིག་ལ་ཟེར་ན་མི་འདོད་ཤེས་ཡོན་ཅན་གྱི་ཁོར་ཡུག་ནང་ལ་སླེབས་པ་སོང་ཙང་དེ་ཚོ་དོ་སྣང་ཆེན་པོ་སྤྲད་མཁན་ཞིག་ཡིན། དེ་ད་རེས་འདིའི་མི་རྩིས་འགོ་དེ་ཚོ་ཅིག་ལྟ་ཡོང་དུས། དངོས་གནས་ཤེས་རིག་བཀའ་བློན་རེད་དེ་ཤག་དབུ་གི་ལས་བྱེད་དེ་ཚོ་ཕྱག་ལས་ཡག་པོ་གནང་གི་བསམ་སོང་འདྲ་བོ་ཞིག་ཚོར་ཤུགས་ཆེན་པོ་བྱུང་། ཡིན་ན་ངས་གཞུང་ཟེར་གྱི་དེ་ཅིག་དཔེ་ལེགས་འདུག་ངོ་དགའ་ངས་རྩ་ནས་བཤད་མི་ཤེས་ཀྱི་རེད། ཅིག་ལོ་གཞན་རེ་ཡང་ལབ་ཤེས་ཀྱི་མི་འདུག་ལོ་ཕྱེད་རེ་ཡང་ལབ་ཤེས་ཀྱི་མི་འདུག་དེ་འདྲའི་ང་ལབ་ཤེས་མཁན་མ་རེད། གོང་ས་ལོ་མི་ས་ནས་ཁ་གཡོག་ཏུ་དཔེ་ལེགས་རྩ་ནས་ཁྲག་ཤེས་མཁན་ཟེར་མེད། ཡིན་ན་ངས་ཁ་ཞེ་གཉིས་མེད་ཀྱི་ངེད་ཀྱི་མཐོང་བསྡད་པ་དེ་ག་རེ་ཡིན་ན་ཤེས་བྱ་མཐོང་ན་ཤེས་བྱ་ཁ་ཐུག་ལབ་མཁན། ཡག་པོ་མཐོང་ན་ཡག་པོ་ཁ་ཐུག་ལབ་མཁན་གྱི་གྲས་ཤིག་ཡིན། ཡིན་ན་གཞན་གྱིས་ད་ག་རེ་མཐོང་གི་ཡོད་མེད་ལ་མ་ལྟོས་པའི་ངས་ད་རེས་བཀའ་བློན་རེད་ཤེས་རིག་འདི་ཤག་དབུ་གི་ལས་བྱེད་ཡོངས་རྫོགས་ལ་ཁ་ཞེ་གཉིས་མེད་ཀྱི་བཀའ་དྲིན་ཆེ་ཞུ་གི་ཡིན། རྒྱུ་མཚན་ཅི་རེད་ཟེར་ན་ད་དེ་ནང་མི་བཏང་སྟེ་ང་ཚོ་མཐོང་བསྡད་རེད། སྔོན་འགྲོ་གི་ཤེས་ཡོན་གྱི་ལས་གཞི་ཡིན་ན་རེད། གཞི་རིམ་གོང་མ་བར་མ་དེ་ནས་མཐོ་རིམ་སློབ་གྲྭ་དེ་ཚོ་གི་ཟབ་སྦྱོང་དེ་ཚོ་སྐོར་ཧ་ཅང་གི་ཡག་པོ་ཞིག་ཚུགས་བཞག་ཚུགས་མ་ཚད་ང་རེ་གོ་ཐོས་ཡང་བྱུང་། ཁྱད་པར་དུ་ཉེ་ཆར་རང་ལྷོ་ཕྱོགས་ལ་དགེ་རྒན་དེ་ཚོ་གི་ཟབ་སྦྱོང་དེ་ཚོ་དཔེ་མི་སྲིད་པ་ཡག་པོ་གནང་སོང་ཟེར་ལབ་སོང་། ཟབ་སྦྱོང་སྤྲད་མཁན་ཡག་པོ་འདུག་ཟེར། མཐུན་རྐྱེན་གྱི་ཡག་པོ་འདུག་ཟེར། ཉམས་མྱོང་ཡག་པོ་རག་སོང་ལབ་མཁན་གྱི་བྱུང་། དེ་ཡིན་དུས་ཁ་ཞེ་གཉིས་མེད་ཀྱི་ངས་ཞུ་གི་ཡོད་མ་གཏོགས་ཅིག་དགོས་ཆེད་དེ་སྐད་ཆ་བཤད་གི་མེད་ལ། གོང་ས་དགོས་དང་ངོ་ལས་གོ་དཔེ་ལས་བཤད་གི་མེད། ཁ་ཞེ་གཉིས་མེད་ཀྱི་ཐུགས་རྗེ་ཆེ་ཟེར་ཞུ་ཡ་དེ་ཡིན། ད་ངའི་དྲི་བ་རྡོག་རྡོག་དྲི་ཡ་དེ་གསུམ་ཡོད། རྩིས་དེ་ད་ང་རང་གི་སྔོན་མ་དྲིས་པ་ཡིན་ན། དེ་ནས་སློབ་གྲྭ་ཟླ་སྒྲིལ་ཚང་མ་དེ་ཕལ་ཆེར་ཟླ་སྒྲིལ་བཟོ་བ་དེ་ཚབ་ཚ་ཡི་གསུམ་སོང་ཟེར། ཡིན་ན་ད་ད་འདི་བཏང་དུས་25་རྩ་རུའི་སྡེ་ཚན་ནང་ལོགས་ལ་དེ་ནས་ཟླ་སྒྲིལ་ད་ལྟ་ལྷག་བསྡད་འདུག་སྔོན་མ་ན་ཡིན་ན་200,000་ཟེར་བཞག་འདུག་ད་ལོ་ཡང་12,000་ཡང་འཕར་བཞག་ད་དུང་ཡང་སློབ་གྲྭ་ང་ཚོ་གི་ཆ་སྐོར་ཚུར་བསྡུར་མ་དེ་ལྷག་ཡོད་ས་རེད། ཚོགས་ཀྱི་བྱུང་ན་དེ་ལྷག་ཡོད་རེད་ཡོད་མ་རེད། གལ་སྲིད་ཟླ་སྒྲིལ་བཅོས་བྱུང་མེད་ན་རྩིས་འགོ་ནང་ལོགས་ཟླ་སྒྲིལ་སྐོར་ཞུ་ཤག་ཚོགས་འདུ་སྐོར་འགྲོ་གྲོན་ཞུ་ཤག་12,000་ཞིག་འདུག་དེ་ག་འདྲ་ཡིན་ནའང་ཟེར་གྱི་ཡིན་དྲི་བ། གཉིས་ནས་དེ་ནི་ད་ལོ་ཟེར་ན་མ་འདོད་2025་རྩ་རུའི་ནང་ལོགས་རིགས་ལམ་གྱི་འདུ་འཛོམས་དེ་བྱེད་ཐུབ་མི་འདུག་དེ་རྒྱུ་མཚན་ག་བ་བྱས་ནས་ཐུབ་རེད་ཟེར་རེད། རིགས་ལམ་འདུ་འཛོམས་གང་ཡིན་ཟེར་ན་འདི་ནི་རྩིས་འགོ་ནང་ལོགས་རྩ་ནས་མི་འདུག་རྩ་དུས་རྩ་རུའི་རྩ་དུས་ཀྱི་རྩིས་འགོ་དངུལ་ཁང་ག་དེ་ཚོ་མ་གཏོགས་རྩ་ལྔ་རྩ་རུ་གི་དེ་རྩ་འགོ་དངུལ་འགོ་མི་འདུག་དེ་ཡིན་དུས་དེ་རིགས་ལམ་འདུ་འཛོམས་དེ་ཚུགས་ཐུབ་ཡོད་རེད་ཐུབ་ཡོད་མ་རེད། དེ་ཡིན་རིགས་ལམ་དེ་བྱ་ཞིག་ཏུ་ཤང་གི་རིན་པོ་ཆེ་གི་ཆེད་དུ་གཉེར་ནས་སློབ་གྲྭ་ནང་ལོགས་རིགས་ལམ་དེ་གལ་ཆེན་པོ་ཡིན་པ་མང་པོ་གསུང་དགོས་རེད། གསུང་བ་རྟག་ཏུ་ལག་ལེན་ཡང་ཆེད་དུ་སློབ་གྲྭ་ཁག་བྱེད་ཀྱི་ཡོད་རེད། དེ་ཉམས་མྱོང་ཡོད། བཀའ་དྲིན་ཆེ། ཡིན་ན་ད་རིང་འདི་ནང་མི་འདུག་དེ་ག་རེ་རེད་ཟེར་གྱི་ཡིན། གཉིས་པའི་ཆ་ནས་ད་ངས་སྔོན་མ་ལ་སློབ་གྲྭ་ནང་ལོགས་ལ་དགེ་རྒན་དེ་ཚོ་ཏོག་ཙམ་ཤེས་ཡོན་གྱི་ཆ་ཡིན་ན་རེད། བཟང་སྤྱོད་ཀྱི་ཆ་ཡིན་ན་རེད། དེ་ཚོ་ལ་ཏོག་ཙམ་ཁྱད་ལྡན་གྱི་རྣམ་པའི་ཐོག་ནས་དེ་ནས་ཅེས་བཀའ་ཟེར་དེ་ལག་རྟགས་ནང་སྤྲད་ཐུབ་ན་ཡག་པོ་འདུག་དེ་ནི་གང་ཟེར་གཅིག་ནས་སློབ་གྲྭ་ཁོར་ཡུག་ནང་དགེ་རྒན་དེ་ཚོ་བསྡད་ཡ་ལ་ཕན་ཐོགས་འདུག་གཉིས་ནས་དགེ་རྒན་ཁོ་རང་ལ་ཡང་གཞན་གྱི་ལྟ་ས་མཐོང་ཆེན་དེ་འདྲ་སླེབས་ཀྱི་རེད། དེ་ཚོ་ལག་རྟགས་ནང་སྤྲད་ཐུབ་ན་ཡག་པོ་འདུག་ཟེར་རེད། ཆོས་རིག་བཀའ་བློན་ཡིན་དང་ཡིན་ཟེར་གསུངས་སོང་། དེ་དུས་དེ་ད་ལྟའི་བར་ལ་དེ་ནི་དགེ་རྒན་དེ་ཚོ་ལ་སུ་སུ་ལ་ད་ལོ་ད་5་གི་ནང་འཁོད་ཡིན་ན་རེད། ལོ་1་གི་ནང་འཁོད་ཡིན་ན་རེད། ཤེས་ཡོན་འདི་དགེ་རྒན་འདི་ཤེས་ཡོན་ཡག་པོ་འདུག་འདི་ལ་ལག་ཁྱེར་འདི་ལ་སྤྲད་ཡིན། དགེ་རྒན་འདི་གི་སློབ་ཚན་ཁྲིད་སྟངས་ཡག་པོ་འདུག་སྐུ་ཞབས་ཡག་པོ་འདུག་ཟེར་གཟེངས་རྟགས་སུ་སུ་ལ་སྤྲད་ཡོད། དེ་དེ་ཚོ་སྤྲད་ཡོད་ན་རྩིས་གསུང་རོགས་གྱིས་ཟེར་ཞུ་ཡོད། དེ་ཐུགས་རྗེ་ཆེ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ཐོག་མ་དེ་ལ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་དཔལ་ལྡན་བཀའ་བློན་དབུས་པའི་ཨ་ནི་དྲུང་ཆེ་རེད། ལས་བྱེད་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ནང་གི་རྒན་ལགས་རྣམ་པ་རེད། ལས་བྱེད་རྣམ་པ་རེད། ཨ་ནི་སློབ་ཕྲུག་ཚང་མ་ལ་གོ་སྐབས་འདི་བརྒྱུད་ནས་འཚམས་འདྲི་ཞུ་འདོད་བྱུང་སོང་། ཨ་ནི་ལྷག་པར་དུ་འདས་པའི་སྐབས་17་པའི་སྤྱི་འཐུས་ནང་ཞུགས་རིང་ལ་ལོ་5་ལ་འདུག་ཅིག་བལྟས་ཡོང་དུས་ཙམ་པ་ལ་དོན་ཚན་ཁ་ཤས་ལ་དོ་སྣང་བྱུང་སོང་། དང་པོ་མ་རྩིས་ལས་དུས་ཙམ་པ་ལ་ལས་གཞི་ཆེན་པོ་དེ་རྒྱ་གར་གྱི་དབུས་སློབ་ཚོགས་པ་རྒྱ་གར་གཞུང་ནས་ད་གང་ལྟར་བོད་ཀྱི་སློབ་གྲྭ་ཁག་འཛིན་སྐྱོང་རྩིས་ལེན་བྱེད་ཡག་གི་ལས་གཞི་དེ་ བཀའ་ཤག་སྐབས་སྔ་མ་མ་ཚར་བ་དེ་མཇུག་སྐྱོང་བྱེད་ཡག་གི་ཐོག་ལ་ལས་དོན་ཡག་པོ་ཞེ་དྲག་བསྒྲུབས་གནང་སོང་། དེ་ནས་ད་གནད་དོན་གཉིས་པ་དེ་བཙན་བྱོལ་ནང་གི་སློབ་ཕྲུག་ཉུང་རུ་འགྲོ་བའི་ཉེར་ལེན་ལ་བརྟེན་ནས་སློབ་གྲྭ་མང་པོ་ཟླ་སྒྲིལ་བཏང་ཡ། ཁྲིམས་སྒྲིག་དང་འཛིན་སྐྱོང་གི་ལས་དོན་མང་པོ་ཞིག་ལ་གདོང་ལེན་ཞེ་དྲག་ཡག་པོ་གནང་སོང་བསམ་སོང་། ཨ་ནི་གསུམ་པ་དེ་ད་ལྟ་སྐབས་17པའི་གྲོས་ཚོགས་ཀྱི་ཚོགས་དུས་དང་པོ་གཉིས་པ་གསུམ་པ་ནང་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དགོངས་འཆར་བཏོན་པ་ནང་བཞིན་བཀའ་ཤག་གིས་དེ་ལ་དགོངས་པ་བཞེས་བྱས། སྤྱི་པའི་སློབ་གསོ་ལ་དམིགས་བསལ་གཟེངས་སུ་ཐོན་པའི་དེང་སང་གི་སྤྱི་ཚོགས་ཀྱི་འགྲོ་སྟངས་དང་མཐུན་པའི་འགུལ་རིས་ཟེར་གི་འདུག་བ། བརྙན་དེབ་དེ་འདྲ་གི་གློག་བརྙན་གྱི་བརྒྱུད་ནས། བྱིས་སྒྲུང་དེ་འདྲ་ཨ་ནི་གཟིགས་མོ་གཟིགས་པ་ཡོད་བྱས་ནས་སློབ་སྦྱོང་བྱས་ར། ཕྲུ་གུ་དེ་ལ་སྣང་བ་ཡང་ཡང་བྱས་ར། ཞོར་ཞོར་རང་གི་སྐད་དང་ཡི་གེ་ཐོག་ལ་ཨ་ནི་སློབ་སྦྱོང་རག་ཡ་དེ་འདྲ་གི་འགུལ་རིས་གློག་བརྙན་བཟོ་དགོས་དགོས་སོང་དགོངས་འཆར་མང་པོ་ཕེབས་ངེས་བྱུང་སོང་། བཀའ་ཤག་གིས་དེ་གལ་ཆེན་པོ་ཡིན་པ་དང་འགྲོ་སོང་ཆེན་པོ་ཡིན་པ་དེ་ཡིན་ན་ཡང་འབད་བརྩོན་བྱེད་ཀྱི་ཡིན་གསུངས་བྱས་ཁ་སང་འགུལ་རིས་ཀྱི་གློག་བརྙན་མང་པོ་བཏོན་གནང་ཞིང་། བཏོན་པ་མ་ཚད། ཨ་ནི་གཟིགས་མོ་གཟིགས་མཁན་ཡིན་ན་མི་འབོར་ས་ཡ་7ལྷག་དེ་འདྲ་བྱུང་ཤག་འདུག་སེ་དེ་གྲུབ་འབྲས་ཅིག་ལ་ངོས་འཛིན་ཞུ་གི་ཡོད། དཔལ་ལྡན་ཤེས་རིག་བཀའ་བློན་གྱིས་དབུས་པའི་གཤམ་འོག་གི་ལས་བྱེད་དེ་ཚོས་ཉིན་མཚན་དུ་མའི་སྐུ་ལས་བསྐྱོན་པའི་གྲུབ་འབྲས་གཟེངས་སུ་ཐོན་པ་ཅིག་ལ་རེད། ཨ་ནི་སྐབས་སུ་བབ་པའི་ད་དཔལ་ལྡན་ཤེས་རིག་བཀའ་བློན་ད་ལྟ་ཡོ་རོབ་ཀྱི་སྦེལ་ཇམ་རེད། སུད་སི་རེད། ཕ་རན་སི་རེད། ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཐུབ་མ་སོང་གསུང་གི་འདུག་ཡིན་ན་ལས་ད་གང་ལྟར་དྲ་ལམ་བརྒྱུད་ནས་ནུབ་ཕྱོགས་ཀྱི་སྤྱི་ཡོངས་ཀྱི་བོད་པའི་སྤྱི་ཚོགས་ནང་ལ་གཟའ་མཇུག་སློབ་གྲྭ་མང་པོ་ཞིག་བཙུགས་ཡོད་རེད། དེ་འདྲ་སོང་ཙང་དེའི་ཐོག་ན་མ་འོངས་པ་དཔལ་ལྡན་ཤེས་རིག་བཀའ་བློན་ངོས་ནས་ཡར་རྒྱས་བཏང་ཡ། ད་ལྟ་མ་འདང་ས་དང་ཞན་ཆ། དཔལ་ལྡན་ཚོགས་གཙོ་མཆོག་རེ་ཀོ་མེན་ཌེ་ཤན་ག་རེ་ཡོད་དེ་གཅིག་ད་ལྟ་གྲོས་ཚོགས་དང་ར་བ་དེ་བརྒྱུད་ནས་ཅིག་གསུངས་བཞག་མིན་ན་གཟིགས་མཁན་མང་པོ་ཞིག་ཡོད་རེད། དེ་ཐོག་ཐུགས་ཕན་ཅིག་གསོ་གི་རེད་བསམ་འདུག་ལྷག་པར་དུ་ཡུ་རོབ་སྤྱི་འཐུས་ཡིན་པའི་ཆ་ནས་དཔལ་ལྡན་ཤེས་རིག་བཀའ་བློན་གྱིས་ནི་སྦེལ་ཇམ་གྱི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་ཁང་གིས་སྐྱེད་སྲིང་བྱས་པའི་གཟའ་མཇུག་སློབ་གྲྭ་དེ་གའི་དེ་ཚགས་ཚུད་པོ་མིག་ལྟོས་འོས་པ་ཅིག་ཡོད་པ་དེ་ལ་གསུངས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་ན་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ང་རང་ཚོ་སྤྱི་ཚོགས་ཀྱི་མི་འབོར་གྱི་སྤོ་ཤུགས་འདི་ནུབ་ཕྱོགས་ཨ་རི་དང་བྱང་ཨ་མི་རི་ཀ་དང་ཡོ་རོབ་ཨོ་སི་ཀྲོ་ལི་ཡ་མང་པོ་ཞིག་ཕེབས་ཀྱི་ཡོད་ཙང་། ཨ་ནི་མ་འོངས་ལ་མུ་མཐུད་བཞིན་ད་ལྟ་ཟམ་པ་དེ་གང་ཡོད་པ་དེ་མ་འོངས་པ་ཡར་རྒྱས་དང་། ཨ་ནི་ལས་གཞི་ད་ལྟ་གཟའ་མཇུག་སློབ་གྲྭ་ཁག་ལ་ད་ལྟ་བར་དུ་རིན་མེད་ཀྱི་ཐོག་ནས་དང་བླངས་ཀྱི་དགེ་རྒན་བྱེད་མཁན་ཚོ་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཅིག་འདུག་སེ་ལོ་རྟག་པར་འཁྲུངས་སྐར་བརྒྱུད་ནས་གནང་གི་ཡོད་པ་དེ་ལ། དེ་ལས་ལྷག་པའི་ཡང་མ་འོངས་པ་ལས་གཞི་མཉམ་ལས་བྱེད་དགོས་ཡ་ས་ག་རེ་ག་གི་ག་གི་ཡོད་མེད་ཐོག་དེ་ལ་མུ་མཐུད་ཀྱི་ལམ་སྟོན་ཅིག་ཕེབས་ཐུབ་ན་ཐུགས་ཕན་གསོ་ས་རེད་ཟེར། དྲི་བ་དམིགས་བསལ་མེད། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངེད་ཀྱི་དྲི་བ་ལན་འདེབས་པ་དེ་ལ་ང་ལན་རྒྱབ་ཆོག་ཅིག་འགུལ་བརྙན་སྐོར་འདས་པའི་ལོ་4འི་ནང་འགུལ་བརྙན་མི་འདྲ་བ་48བཟོས་ཡོད། ད་ལོ་2026རེད་པ། ད་ཟླ་བ་3ལ་དགུ་བཟོས་ཡོད། 48སྒང་ལ་དགུ་བརྒྱབ། འགུལ་བརྙན་མི་འདྲ་བ། དྲན་པ་བྱས་ལ་ཨ་ཁུ་འཕགས་པ་སྐད་གྲགས་ཅན་དེ་བཟོས་ཡོད་རེད། བསྟན་འཛིན་གྱི་འཛམ་གླིང་ངོ་སྤྲོད། གོང་ས་མཆོག་གི་བསླབ་བྱ། ཞི་བའི་ལུགས་ཞེས་འགུལ་བརྙན། ཤོག་ཚད་གཉིས་ལྡན་གྱི་སྒྲུང་དེབ་འདྲ་མི་འདྲ་མང་པོ་ཞིག་བཟོས་ཡོད་གསུངས་འདུག་ད་དུང་བྱིས་སྒྲུང་500ལྷག་པ་པར་སྐྲུན་ཟིན་གསུངས་སོང་། 500ལྷག་པ་པར་སྐྲུན་ཟིན་གསུངས་སོང་། གཞི་རིམ་འོག་མའི་སློབ་ཕྲུག་གི་ཆེད་དུ། སློབ་ཕྲུག་གི་ཆེད་དུ་གཞི་རིམ་བར་མ་ཡན་ལ་100ལྷག་ལྷག་ཙམ་བཟོས་ཡོད་ས། སློབ་གྲྭ་ཟླ་སྒྲིལ་འདི་སྐོར་ལ་ཚང་མས་མཁྱེན་རྟོགས་ཞིབ་ཆ་ཡོད་ཀྱི་རེད། སློབ་གྲྭ་ཟླ་སྒྲིལ་དེ་སྔོན་ལ་མུ་སུ་རི་བོད་ཁྱིམ། མུ་སུ་རི་བོད་ཁྱིམ་ལ་ད་ལྟ་བར་དུ་ཟླ་སྒྲིལ་ཡོད་མ་རེད། གཅིག་ མགྱོགས་པོ་བཏང་ཡག་གི་ཇུས་ཤིག་གླེང་བསྡད་ཡོད་རེད་ཞུ་ཡ་ཡིན། གཉིས་པ་དེ་རྡ་ས་བོད་ཁྱིམ་གྱི་ཟླ་སྒྲོན་དགའ་ཕྱོགས་རེད། ལྕོག་ལམ་གསར་ལ་དྭགས་ལ་གཅིག་བཏང་བ་རེད། ད་ལྟ་རྡ་ཤོད་ཅིག་བཏང་བ་རེད། འདི་གཉིས་གཅིག་རེད། གཉིས་བཏང་བ་རེད། ཨ་ནི་སམ་བྷོ་ཊ་གི་ཟླ་སྒྲིལ་བཏང་ཡ་དེ་ཏེ་ཇོ་འཛིན་གྲྭ་བརྒྱད་པ་བར་དུ་ཡོད་པ་དེ་དང་པོ་ནས་ལྔ་པ་བར་བཟོས། དྲུག་པ་བདུན་པ་བརྒྱད་པ་མེའོ་ལ་ཚུར་བསྡོམས་གནང་། ད་ག་ནང་བཞིན་སོ་ན་ཊ་འཛིན་གྲྭ་10་པ་བར་དུ་ཡོད་རེད། དེ་འཛིན་གྲྭ་དམའ་རིམ་སོགས་འཛིན་གྲྭ་དང་པོ་ནས་ལྔ་པ། དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་ཁ་ལིང་ཕོང་དང་དར་ཇི་ལིང་ལ་ཕར་ཟླ་སྒྲིལ་བཏང་བ་རེད། ད་ག་ནང་བཞིན་ཨོ་རི་ས་ལ་དམའ་རིམ་གཅིག་ཟླ་སྒྲིལ་བཏང་བ་རེད། ད་ལྟ་ཨོ་རི་ས་འཛིན་གྲྭ་10་པ་བྱས་པ་གཅིག་དང་། ཨ་ནི་ལོ་པར་སིང་ལ་འཛིན་གྲྭ་དང་པོ་ནས་ལྔ་པ་བྱས་པ་གཅིག་ཡོད་རེད། གཞན་པ་ང་ཚོ་ད་ལྟ་བར་དུ་ཟླ་སྒྲིལ་ད་དགོས་མཁོ་ལ་ལྟ་གི་ལྟ་གི་བྱས་ནས་ཤེས་རིག་གི་དགོངས་པ་རྒྱབ་ཡ་ཡིན་ཞུ་ཡ་ཡིན། དེ་སྤྱི་ཡོངས་ཀྱི་ཟླ་སྒྲིལ་ཟེར་ཡ་དེ། སྔོན་མ་འདི་བཀའ་ཤག་སྐབས་16་གི་ཐོག་མ་འདི་སྲིད་སྐྱོང་གིས་བཀའ་མོལ་གནང་སོང་། མ་སུ་རི། བོད་ཁྱིམ། རྡ་ས་བོད་ཁྱིམ། སམ་བྷོ་ཊ་ཚང་མ་གཅིག་ལ་བཟོ་གི་ཡིན། བཀའ་ཤག་ལ་གསུངས་པའི་སྐབས་ལ་འདི་བཟོ་ཡག་གི་དུས་ལ་ཁྱིམ་བབས་མི་འདུག་མ་སུ་རི་བོད་ཁྱིམ་གྱི་བླང་དོར་སྒྲིག་གཞི་ཁ་ཁ། གསོལ་ཕོགས་ཡོང་ས་ཁ་ཁ། རྡ་ས་བོད་ཁྱིམ་གྱི་བླང་དོར་སྒྲིག་གཞི་ཁ་ཁ། རོགས་རམ་ཡོང་ཁུངས་ཁ་ཁ། སམ་བྷོ་ཊ་ཁ་ཁ། ཁ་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 གསུམ། སྐུ་ངོ་སྲིད་སྐྱོང་མཆོག་གསུམ་ག་འདྲས་ཟླ་སྒྲིལ་བཏང་ག་ཨ་ནི་ཁི་ཅི་ཏི་ཆགས་ཀྱི་རེད། འདི་ཁྱེད་མ་གནང་། རེ་འདུན་བཀའ་ཤག་ནང་ཞུ་བ་བཞེས་སོང་། ཕར་ཚུར་འགྱངས་པ་རེད། ད་ག་དུས་གནང་དོན་འདི་མགོ་ང་རང་གི་བསམ་ཚུལ་བྱས་ན་མགོ་རྙོག་པོ་ཅིག་རེད་བསམ་དྲན་བསྡད་འདུག་ཞུ་ཡ་ཡིན་རེད་པ། ཨ་ནི། རིགས་ལམ། རིགས་ལམ་འདུ་འཛོམས་རྩིས་ལོ་2026-27་ནང་ཟུར་བཅར་གཉིས་པའི་རྩིས་འགོ་13་ནང་འཆར་འབུལ་ཞུས་གཟིགས་གནང་དང་། རྩིས་ལོ་2025-26་ལ་དགོས་དོན་གྱི་རྩིས་འགོ་ནང་འཆར་འབུལ་ཞུས་ཏེ་ཅོང་ཐ་ར་བོད་ཁྱིམ་སློབ་གྲྭ་ནང་སློབ་གྲྭ་བརྒྱད་ཙམ། སྤུ་གུ་གྲངས་འབོར་མང་པོ་ཞེ་པོ་ཅིག་ད་འདི་ལ་མཉམ་ཞུགས་གནང་ཡོད་རེད། འདི་ལ་ང་ཚོའི་ཚོགས་གཙོས་དབུ་འབྱེད་ག་རེ་མཇུག་བསྡོམས་མཛད་སྒོ་ལ་ཕེབས་རེད། ཡག་པོ་བྱུང་གསུང་གི་འདུག་ཨ་ནི་འབྲེལ་ཡོད་རྒན་དངོས་གྲུབ་བསྟན་པ་ལགས་ཀྱང་ཡག་ཐག་ཆོད་བྱུང་སོང་། ང་ཚོ་རེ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 ་བྱས་ཚར་ནས་སྐད་བཏང་ནས་ག་འདྲ་ག་འདྲ་བྱུང་སོང་། གང་བྱས་འདི་བྱས་སྐད་ཆ་དྲི་བ་རེད། མ་བྱེད་མཁན་ལ་ལམ་སྟོན་ཅིག་བྱེད་དགོས་རེད། འདི་ཤེས་རིག་ལས་ཁུངས་ཀྱིས་ཚགས་ཚུད་པོ་ཡོང་བ་ཆེད་དུ་བྱས་པ་ཞིག་རེད་ཞུ་ཡ་ཡིན། ད་བསྔགས་བརྗོད་གནང་མཁན། བསྔགས་བརྗོད་གནང་མཁན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་དྲི་བ་མེད་གསུངས་སོང་། ཨ་ནི་མ་འོངས་པ་ཨོ་སི་ཀྲེ་ལི་ཡ། སུའུ་ཙི་ལན། ཁེ་ན་ཌ། ཨ་རི་བཅར་དགོས་ཀྱི་ཡིན་ན་དུས་ནས་དུས་སུ་ང་ཚོའི་གི་བསྟུན་གྱིན་བསྟུན་གྱིན་བྱས་ནས་ཨ་ནི་བཟོས་ནས་བཅར་ཆོག་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་ཞིག་ང་ཁ་འཇུག་པ་ནང་ལ་ཤེས་རིག་བཀའ་བློན་གསན་ཡོད་ས་མ་རེད། ངས་རིགས་ལམ་འདུ་འཛོམས་དེ་2025་རྩ་རུས་རྩ་དུས་ལ་མི་འདུག་རྩ་ནས་སུ་མེད། དེ་ན་འདུག་སྔོན་འགོ་གང་ཚ་85་རྩ་རུས་ལ་སྟོང་པ་བཞག་བཞག་འདུག་དེ་ནི་རིགས་ལམ་འདུ་འཛོམས་ཚུགས་ཡོད་རེད་ཡོད་མ་རེད་ཟེར། དེ་ལ་འདིར་རྩིས་འགོ་སྟོང་པ་ང་ངས་བསྡད་དེ་ནི་རྩིས་འགོ་སྟོང་པ་སྟོང་ཆུང་རེད་ཤག་རྩ་རུས་རྩ་དུས་དེ་འདུག་དེ་རྩ་ནས་ངས་ཟི་ཟ་མི་འདུག་ཞུ་མེད་ཤེས། དཔལ་ལྡན་ཤེས་རིག་བཀའ་བློན་མཆོག 2025-26་ལ་ང་ཚོ་ཅོང་ཏ་ར་ལ་རིགས་ལམ་འདུ་འཛོམས་རྒྱས་ཤིང་རྒྱས་པ་ཅིག་མཇུག་བསྡོམས་ཚོགས་གཙོ་མཆོག་ཕེབས་རེད་ཞུ་ཡིན་པ། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ད་ལས་དོན་བྱེད་ཕྱོགས་ཐོག་ལ་དང་པོ་སོ་སོའི་ངོས་ནས་བསམ་ཚུལ་གཅིག་ཞུ་ཡ་ཡིན། ད་ལྟ་འདི་སྔོན་ལ་སྤྱི་འཐུས་གཅིག་གིས་ཤེས་རིག་གི་ཚོགས་ཆེན་སྐབས་སུ་ལ་ཨ་ནི་དགེ་རྒན་ཉིན་མོ་འདི་ད་གང་ལྟར་གང་ཟག་གཅིག་ལ་ཟམ་གདོང་ལ་ཨ་ནི་དགེ་རྒན་ཉིན་མོ་དེ་སྲུང་བརྩི་བྱེད་ཡ་ཡིན་པ་ཅིག་ཨ་ནི་གྲོས་ཆོད་གཏན་འབེབས་བཞག་པ་དེ་ལ་བསྔགས་བརྗོད་ཞུ། ངས་འདི་བལྟས་པ་ཡིན་ན་བསྔགས་བརྗོད་ཞུ་ཡས་ཀྱི་གྲོས་ཆོད་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་མེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་བར་དུ་ང་ཚོའི་གི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་རེད། ག་བ་ཡིན་ན་ཡིན་ནའི་དགེ་རྒན་ཚོ་ལ་ཆེ་མཐོང་སྤྲད་དགོས་ཀྱི་འདུག་མཐོང་བཞག་དགོས་ཀྱི་འདུག་བརྩི་འཇོག་བཞག་དགོས་ཀྱི་འདུག་ཟེར་ནས་ཆེད་མངགས་དགེ་རྒན་ཉིན་མོ་དེ་ད་གང་ལྟར་སྲུང་བརྩི་བྱེད་ཀྱི་ཡོད་རེད། ད་འདི་མར་སླ་པོ་བཟོས་ཆུང་ཆུང་བཟོས་གང་ཟག་གཅིག་ཟམ་གདོང་བླ་མར་གང་བཞག་གི་ཡོད་རེད་བ། དགེ་རྒན་ཉིན་མོ་སྲུང་བརྩི་བྱས་ཏེ་འདི་ངེད་ཀྱིས་བསྔགས་བརྗོད་བྱས་ཀྱི་གྲོས་ཆོད་ཅིག་ངོས་འཛིན་བྱེད་ཀྱི་མེད་ལ། དགེ་རྒན་སོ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 ་གི་རྐང་པ་མར་འཐེན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། འདི་ངའི་བསམ་ཚུལ་རང་ཡིན། དེ་ལ་ལན་དགོས་ཀྱི་མེད་ཟེར་འདི་ཞུ་ཡ་ཡིན། དེ་ནས་ཤེས་རིག་བཀའ་བློན་ལ་སྐད་ཆ་དྲིས་ཡ་ལ། ད་ལྟ་ང་རང་ཚོ་གྲོས་ཚོགས་ནང་ལ་སྤྱི་འཐུས་གཅིག་ཡོད་རེད། ཆབ་སྲིད་པ་ད་མིང་ཡིན་ལབ་དགོས་རེད། སྤྱི་འཐུས་འདི་ཆབ་སྲིད་པ་ཡིན་ལབ་དགོས་རེད་བ། འདི་ཏཱ་ལའི་བླ་མ་མཐོ་སློབ་ནང་ལ་དགེ་རྒན་བྱས་བསྡད་ཡོད་རེད། འདི་ཆབ་སྲིད་པ་གི་མི་འདི་ཨ་ནི་ཏཱ་ལའི་བླ་མ་དགེ་རྒན་ནང་ལ་མཐོ་སློབ་དགེ་རྒན་མཐོ་སློབ་སློབ་གྲྭ་ནང་ལ་དགེ་རྒན་བྱེད་ཆོག་གི་ཡོད་རེད་ཆོག་གི་ཡོད་མ་རེད། སྤྱིར་བཏང་ད་ལྟ་འདི་མ་སུ་རི་རེད། ཨ་ནི་བོད་ཁྱིམ་རྡ་སྟེང་སློབ་གྲྭ་རེད། ཨ་ནི་གང་ལྟར་ག་བ་གཅིག་ལ་ཡིན་ནའི་བླང་དོར་སྒྲིག་གཞི་ནང་ལ་གཞི་རིམ་སློབ་གྲྭ་གི་དགེ་རྒན་ལ་མ་གཏོགས་གང་ལྟར་འདི་ཆབ་སྲིད་པ་ལ་འཛུལ་ཆོག་གི་མེད་ལབ་མེད་པ་སོང་། ཡིན་ནའི་ཏཱ་ལའི་བླ་མ་མཐོ་སློབ་རེད། དགེ་རྒན་མཐོ་བ་གི་དེ་ཚོ་ལ་ཨ་ནི་ཆབ་སྲིད་པ་ལ་འཛུལ་ཆོག་ཡ་གི་ཨ་ནི་བླང་དོར་སྒྲིག་གཞི་དེ་བཞག་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར། ད་ཆབ་སྲིད་པ་ལ་འཛུལ་མི་ཆོག་ལབ་ཡ་དེ། ད་ལྟ་ང་ཚོ་ཆབ་སྲིད་པ་བྱེད་བཞིན་པ་ཅིག་སྤྱི་འཐུས་ཅིག་ཏཱ་ལའི་བླ་མ་མཐོ་སློབ་ནང་དགེ་རྒན་བྱེད་ཀྱི་ཡོད། འདིའི་ཐོག་ལ་ཤེས་རིག་བཀའ་བློན་གྱི་བསམ་ཚུལ་ག་རེ་ཡོད་དེ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་འདི་སྔོན་ལ་སྤྱི་ཟླ་9་པའི་ནང་ལ་ང་ཚོ་ལས་བསྡོམས་ཀྱི་ཐོག་ལ་མ་སུ་རིའི་ཐོག་ལ་དྲི་བ་ཅིག་སླེབས་ཡོད་རེད། འདིའི་ཐོག་ལ་ཤེས་རིག་བཀའ་བློན་གྱིས་ག་རེ་གསུངས་སོང་ཞུས་པ་ཡིན་ན། ངས་རྩད་གཅོད་བྱེད་ཀྱི་ཡིན་གསུངས་སོང་། དེ་དྲི་བ་འདི་ངེད་ཀྱིས་ད་དྲིས་མེད། ཡིན་ནའི་སྤྱི་འཐུས་ཅིག་གིས་དྲིས་སོང་། འདིའི་ཐོག་ལ་བསྐྱར་དུ་སོ་སོ་གིས་འདི་ལན་གསལ་པོ་མེད་ཙང་འདི་ལན་དགོས་ཀྱི་ཡོད། འདི་བསྐྱར་དུ་ངས་དྲི་ཡ་ལ། མ་སུ་རི་སློབ་གྲྭ་ནང་ལ་འཛིན་གྲྭ་10་པ་ཕལ་ཆེར་ཡིན་ས། འཛིན་གྲྭ་10་པ་གི་རྗེས་ལ་འཛིན་གྲྭ་11་12་འགྲོ་མཁན་གྱི་སྤུ་གུ་ཚོ་ལ་ལག་ཐོགས་ཁ་པར་གང་ཡོད་པ་དེ་ཡར་ཆ་ཚང་ཡར་བསྡུས་བྱས། ཨ་ནི་འདི་གི་ལག་ཐོགས་ཁ་པར་གྱི་ཨ་ནི་གསང་བ་ཨང་གྲངས་དང་ཆ་ཚང་ཡར་ལེན་བྱས། ཨ་ནི་མཐའ་མ་སློབ་གྲྭ་མར་ཐོན་ནས་འགྲོ་དུས་ཀྱི་ཁ་པར་ཨང་གྲངས་མར་མ་སྤྲད་པ་བྱས། རྦད་ད་ཡི་གེ་ཡར་བདག་པོ་རྒྱག་བཞག་ནས་ཅིག་གནས་ཚུལ་ཅིག་འདུག་འདིའི་ཐོག་ལ་ཨ་ནི་ག་འདྲ་རེད་ལབ་དུས་ངས་རྩད་གཅོད་བྱེད་ཀྱི་ཡིན་གསུངས། འདིའི་ཐོག་ལ་གནས་ཚུལ་ད་ལྟ་ག་རེ་ཆགས་འདུག་འདི་ལན་ཅིག་དགོས་ཀྱི་འདུག་འདི་ཞུ་ཡ་ཡིན། དེ་ཞུ་དུས་ཞུ་གནང་དང་། ཤར་ཚེས་11་དང་སྐར་མ་15་བར་དུ་31་བར།